གར་རྡ་རམ་ས་ལ་ཕྱི་ལོ་2017ལོ་བོད་ཀྱི་མཛངས་པ་དང་མི་སི་ཊར་ཊི་བེ་ཊར་གྱི་འགྲན་བསྡུར་ཐེངས་དང་པོ་དེ་གནང་ཡོད་ཅིང་། འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ཚོས་ཁོ་རང་ཚོའི་འགྲན་བསྡུར་དེ་ནང་ཞུགས་དགོས་པའི་དམིགས་ཡུལ་དང་མི་ཚེ་གི་ལོ་རྒྱུས་ཀྱི་ངོ་སྤྲོད་གནང་སོང་། ཕྱི་ལོ་2017ཕྱི་ཟླ་10པ་ཚེས་23ཉིན། རྒྱ་གར་རྡ་རམ་ས་ལ་ནོར་བུ་གསོལ་མགྲོན་ཁང་དུ། ཕྱི་ལོ་2017ལོ་ཡི་ཆེས་ཐོག་མ་ཡི་བོད་ཀྱི་མཛངས་པ་དང་ཡང་ན་མི་སི་ཊར་ཊི་བེ་ཊར་འགྲན་བསྡུར་ནང་ཞུགས་མཁན་ཚོས་སོ་སོ་ཡི་ལོ་རྒྱུས་དང་། འགྲན་བསྡུར་དེའི་ནང་ཞུགས་དགོས་པའི་དམིགས་ཡུལ་སོགས་ངོ་སྤྲོད་འགྲེལ་བརྗོད་གནང་ཡོད་པ་རེད། འགྲན་བསྡུར་དེའི་ནང་ཞུགས་མཁན་བོད་ཀྱི་ཕོ་གསར་ལྔ་ཡོད་པའི་ནང་། ཐོག་མར་རྒྱ་གར་ལྷོ་ཕྱོགས་ཧུན་སུར་ནས་ཡིན་པའི་བསྟན་འཛིན་བློ་གྲོས་ལགས་ཀྱིས། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་བློ་ལྡན། ང་རང་སྐྱེས་ཡུལ་དེ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཧུན་སུར་རབ་རྒྱས་གླིང་ཡིན། ཨ་ནི་ང་རང་ཆུང་དུས་ཨ་ནི་སློབ་སྦྱོང་བྱེད་ས་དེ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ནས་བྱས་པ་ཡིན། ཨ་ནི་གོང་ས་མཆོག་དང་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཁོང་གཉིས་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་རང་སློབ་སྦྱོང་བྱེད་ཀྱི་གོ་སྐབས་དཔེ་ཡག་པོ་རག་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་རང་ཁོང་ལོ་23ཡིན། དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནས་ཡིན་པ་ཚེ་རིང་ཆོས་འཕེལ་ལགས་ཀྱིས། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ཆོས་འཕེལ་ལབ་ཀྱི་ཡོད། ཨ་ནི་ང་རང་སྦེང་ལོར་ནས་འདུག་སླེབས་པ་ཡིན། ང་རང་སྐྱེས་ས་དེ་ལྡི་ལི་ནས་ཡིན། ཨ་ནི་ཆུང་དུས་ཡིན་ནས་སློབ་སྦྱོང་བྱེད་ས་དང་ཧའི་སི་ཀུལ་དང་ཚང་མ་ང་རང་འཛིན་གྲྭ་12བར་དུ་སྤོག་ར། བལ་ཡུལ་སྤོག་ར་ནས་ཡིན། ཨ་ནི་འདུག་བྱས་ནས་ཀོ་ལེཇ་ང་རང་BBM Business Management བྱས་ནས་སྦེང་ལོར་ལ་ང་བྱས་པ་ཡིན། འདུག་བྱས་ཨ་ནི་ཀོ་ལེཇ་པོ་སི་ཊི་གྷ་རེ་ཇུ་ཨེཊ་ཚར་ནས་ཨ་ནི་ང་རང་ཕིཊ་ནེས་ཀྱི་ཨིན་ཌ་སི་ཊི་རི་ལ་འཛུལ་བ་ཡིན། རྡ་རམ་ས་ལ་ནས་ཡིན་པ་བློ་བཟང་ཆོས་འཕེལ་ལགས་ཀྱིས། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ཨ་ནི་ངའི་མིང་ལ་ཡ་བློ་བཟང་ཆོས་འཕེལ་ལབ་ཡོད། ཨ་ནི་ང་རང་ད་ལྟ་སྐབས་སུ་བབས་པའི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་ལབ་ན་ཚར་ཟས་ཀྱི་ལས་ཀ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་བེ་ཀ་རི་གི་ལས་ཀ་ལབ་ཀྱི་རེད། དེ་འདྲས་ད་ལྟ་ང་རང་ལས་ཀ་དེ་འདྲས་བྱས་བྱས་འཚོ་བ་བསྟེན་གྱི་ཡོད། ཕྱིས་སུ་བོད་ནས་ཕེབས་པ་ཉི་མ་ལགས་ཀྱིས། ང་རང་མིང་ལ་ཉི་མ་ཡིན། ཨ་ནི་ང་རང་སྐྱེས་ས་དེ་བོད་ཁམས་ནས་ལུང་ཁོག་ཅིག་ལ་སྐྱེས་ཡིན། ཨ་ནི་དེ་ནས་2017ལོ་ལ་འདུག 2000 མ་རེད། 7ལོ་ལ་རྒྱ་གར་ནང་ལོགས་ལ་འདུག་བཙན་བྱོལ་ལ་སླེབས་ཀྱི། ད་ལྟ་TCV སུ་ཇཱ་སློབ་གྲྭ་ལ་འདུག་ཀྱི་འཛིན་རིམ་12ཐོན་ཡིན། འཛིན་རིམ་དང་པོ་ནས། ད་ལྟའི་ཆ་ལ་སྦེང་ལོར་ནང་ལོགས་ལ་ཁྲིམས་ལུགས་རིག་པའི་སྒང་ལ་འདུག་ཀྱི་ལོ་རིམ་གསུམ་པ་དེ་ཚར་གྲབས་ཡོད། སྦིར་རི་གཞིས་ཆགས་ནས་ཡིན་པ་ཀརྨ་ཐོ་ཐོ་ལགས་ཀྱིས། ངའི་མིང་ལ་ཀརྨ་ཐོ་ཐོ་ཡིན་རོ། ང་རང་སྦིར་གཞིས་ཆགས་སྐྱེས་སྐྱོར་རོ། རྒྱ་གར་ལ་སྐྱེས་སྐྱོར་རེད། ང་རང་སློབ་གྲྭ་སྔོན་མ་ཌལ་ཧོ་སི་སློབ་གྲྭ་ཡིན། ང་དགུན་ཁ་ང་ཚོ་དགུན་ཚོང་བརྒྱབ། དབྱར་ཁ་ཇིམ་ཡོད་རོ། ཇིམ་ཕིཊ་ནེས་ཨིན་སི་ཊྲག་ཊར་འདྲ་བྱེད་ཡོད་རོ། བོད་ཀྱི་མཛངས་པ་དང་ཡང་ན་བོད་ཀྱི་སྟག་ཤར་གཞོན་པའི་འགྲན་བསྡུར་དེ་གོ་སྒྲིག་གནང་མཁན་ཚེ་རིང་བཀྲ་ཤིས་ལགས་ཀྱིས། འགྲན་བསྡུར་ནང་ཞུགས་པར་ཆ་རྐྱེན་གཙོ་བོ་དང་པོ་ལོ་ཚད་དང་། གཉིས་པ་གཟུགས་ཚད། གསུམ་པ་བོད་རིགས་གཙང་མ་ཡིན་དགོས་པ་སོགས་ལས། ཤེས་ཡོན་གྱི་གནས་ཚད་ཡོད་མེད་ཐད་ཐེངས་འདིའི་དམིགས་བསལ་ཆ་རྐྱེན་གང་ཡང་བཟོས་ཡོད་པ་མ་རེད་ཅེས་འགྲེལ་བརྗོད་གནང་སོང་། ད་ལན་ང་ཚོ་ཐོག་མ་འདི་ཐེངས་མ་སྡིངས་ཆ་འདི་ཐེངས་མ་དང་པོ་ཆགས་དུས་ཙམ་པ་ལ་རོ། ཨ་ནི་ཤེས་ཡོན་གྱི་གནས་ཚད་དང་དེ་འདྲའི་བར་ལ་ང་ཚོ་འདི་སྔོན་ལ་བགྲོ་གླེང་ཅིག་ཞུས་རེད། ཨ་ནི་འདིའི་སྐབས་ལ་ཡང་ང་ཚོས་ཀྱི་ད་ད་ལན་འདི་ལ་ཡང་ད་གང་མང་མང་ཅིག་ལ་གོ་སྐབས་ཐོབ་པའི་ཆེད་དུ་ལ་ཡང་ཨ་ནི་ང་ཚོས་ཀྱི་ཏིས་ཞེས་སྒྲིག་གཞི་འདི་ད་ལན་ང་ཚོས་ཀྱི་བཟོས་མེད། ཡིན་ནའི་མ་འོངས་པ་ང་ཚོ་ག་ལེ་ག་ལེ་བྱས་བྱས་འདི་ཐོག་ལ་འབད་བརྩོན་གནང་ཡས་ཀྱི་འཆར་གཞི་ནང་ཡོད་གནང་། བོད་ཀྱི་མཛངས་པ་འགྲན་བསྡུར་དེ་ཟླ་བ་འདིའི་ཕྱི་ཚེས་26ཉིན་ཆུ་རྐྱལ་རྒྱག་རྒྱུ་དང་གཟུགས་ངོམ། ཕྱི་ཚེས་27ཉིན་སོ་སོ་ཡི་ཁྱད་ཆོས་ལྡན་པའི་རིག་རྩལ་འགྲན་བསྡུར། ཕྱི་ཚེས་28ཉིན་བོད་གཞུང་ཟློས་གར་ཐང་ཆེན་དུ་གོམ་བགྲོད་དང་བཅར་འདྲི། གཏམ་བཤད་སོགས་རྟིང་རྩོད་འགྲན་བསྡུར་གནང་རྒྱུ་ཡིན་པ་རེད། བོད་ཀྱི་མཛངས་པ་འགྲན་བསྡུར་དེ་ཡི་གཟུ་དཔང་བ། རྒྱ་གར་བྱང་ཕྱོགས་ཀྱི་མཛངས་པའི་འགྲན་བསྡུར་ནང་རྒྱལ་ཁ་ཐོབ་མཁན་རྡོ་རྗེ་གླིང་ནས་ཡིན་པ་སྐུ་ཞབས་བསྟན་འཛིན་འཇམ་དབྱངས་ལགས་དང་། བྱང་ཨ་རི་ཡི་བོད་ཀྱི་མཛངས་པ་འགྲན་བསྡུར་གོ་སྒྲིག་པ་སྐུ་ཞབས་བསོད་ནམས་ལགས། ཕྱི་ལོ་2015ལོ་རྒྱལ་སྤྱིའི་མཛངས་པའི་རྒྱལ་ཁ་ཐོབ་མཁན་པ་ཝན་ཤ་ཏི་ལགས། གྱོན་གསར་འགྲེམས་སྟོན་པ་ཟུར་པ་པི་ཏི་རིས་བེ་སི་པོ་ལགས་བཅས་ཆེད་དུ་གདན་འདྲེན་ཞུས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ད་བར་དུ་རང་ལ་ཞེན་མ་མྱོང་། ང་གཉིས་ཀྱི་ལས་མི་བརྩི་རུང་ད་ཆ་འགྱུར་ཤག